ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Good morning, guys. ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་གཟའ་པ་སངས་རེད། ཨ་ནི་ཐེངས་མ་དང་པོ་ལ་འགྲོ་དུས་ད་གཟའ་པ་སངས་ལ་ལས་བྱ། ཐེངས་མ་དང་པོ་ལ་ཐེངས་མ་གཉིས་པ་ཡིན་གྱི་རེད། ད་ཉི་མ་དང་ཤོས་དང་བདུན་ཕྲག་དང་ཤོས་ཤིག་ད་གཟའ་པ་སངས་དེ་འགྲོ་ཡིན་བསམ་སོང་ཡ། ཨ་ནི་ད་འགྲོ་དུས་ད། ག་རེ་ན་ད་རིང་ང་ཚོ་ཆེད་མེད་ལ་ས་ནི་ཆུ་ཚོད་3་པ་ཡི་རྗེས་ལ་མ་གཏོགས་མེད་ས་གྲུ་གཟིངས། སོ་ཡ་ད་ཕར་འགྲོ་དུས་ང་ལས་ཀ་ཚར་ར། ཨ་ནི་ཅི་ཕྱི་ནང་ང་དེ་འགྲོ་སོང་ས་ག་ལ་ལས་ལས་ཀ་ཚར་བ་དང་དང་པོ་ནང་འགྲོ་ལེབ་ཊོབ་དེ་མར་བཞག་ར། ཨ་ནི་ཅ་ལག་ཁ་ཤས་པེག་བྱས་ནས་ཚོ་པེག་ཕྱི་པེག་ལ་ནང་ལོགས་ལ་ང་མིའུ་ཛི་ཡམ་དེ་འགྲོ་དགོས་བསམ་སོང་། ཡ། ཨ་ནི་ཧ་མ་སི་ད་གཅིག་ཕྱིན་ན་རེད་ད་གཅིག་ཕྱིན་ན་འགྲོ་ཡ་མེད་ཁ་ལེ་ན་ང་ཡོད་ད་ང་དེ་བོའི་ཕྲེན་སྤུན་ཀྱག་ཁོང་ཚོ་ནང་ལ་འགྲོ་ཡ་མ་ད་རིང་། སོ་ཡ། ད་10་དང་16་རེད་ཤག་སླེབས་སོང་། Oh my god དྲོ་འདུག་ཅེས་ཏོག་གོ་རོ་གོ་རོ་ལ་ནི་སྐྱེ་བ་རྒྱལ་འདུག་ཕ་ལས་ད་ཆུ་དེ་ཞིག་གཏོང་ཡ་ཞིམ་པ་ཧ་ཅང་སོང་། མོ་ཕ་སླེབས་ཚར་ཟིན་ན་གྲུ་གཟིངས་ནང་འཛུལ་མ་འཛུལ་མྱངས་ཏེ། ས་དང་ངན་ལེན་ད་ཆོམ་དུ་ཡོད་མ་བཏང་ང་རང་གཉིས་ཀ་དེ་མྱངས་ཏེ་འབྱོར། ཁོ་རང་ཚོའི་ཤོ་ལ་ཁ་ཤི་ས་ཁོ་རང་ཚོ་སྦྱིན་བདག་ཁོ་རང་ཚོའི་ལས་ཁ་འབྱོར། ད་ངས་འདི་ཐེབས་པ་མོ་ཆོམ་དུ་ས་ཡང་ང་ཆོམ་གོ་ད། ང་རང་ལག་པ་གི་ཚུར་འཐེན་ར་མགྱོགས་མགྱོགས་མཆོང་ཤེས་པ། ལེབ་ཊོབ་བཟོ་དེ་མདུན་ནང་ལོགས་གྲུ་གཟིངས་ཉན་ནས་བཞག་ཡིན་པ། མོ་ད་ཕྱི་ཐུག་མ་སོང་ང་རང་ལ་ཞིག་ག་ཅིག་ཨོ་ཡིན་སྐད་ལ་ཡོ། ཁ་སྐོམ་ས་མོ་མགོ་འདི་དཔེ་ནི་ཆུ་རོ་ཞིག་བཏུང་བ་ཡིན། ཆུ་ཚོད་11་དང་སྐར་མ་37་རེད་ཤག་ད་ལྟའི་ང་རང་གཉིས་གཅིག་པུ་རེད། མོ་ལས་བྱ་ང་ཚོ་ལ་ཤོ་ལ་ཟེར་རོ་ཡ་ད། ཁོ་ཡི་མ་ཡོང་རོ་ད་ཡིན་རོ་དམིགས་བསལ་ལ་མ་ལས་ཀ་བྱེད་ད་ན་ང་རང་གཉིས་ཡོད་ར་ད་ལ་ཁོ་ཚོ་ལས་ཁོ་ར་མི་འདུག་ང་གཉིས་དེ་ཡོད་མེད་ཁོ་ཚོ་ཧ་གོ་ཡོད་མེད་གང་། ཨ་ཡོ་ཡ་ད། ད་ལས་ཀ་ཚར་སོང་ཆུ་ཚོད་2་པ་ཟིན་མེད་ལ་སྐར་མ་2་འདུག་ཁོ་ཚོ་དང་པོ་ལ་སླེབས་སོང་ཡ། དང་པོ་དང་སྐར་མ་10་ཙམ་ལ་སླེབས་སོང་། ཨ་ནི། དང་པོ་ངས་ཁ་ལག་ཟ་ཁང་ཁ་ལག་ཟ་ད་འདི་ལཱ་སི་ཊི་རེད་ཨའོ་ཡ། ཆུ་ཚོད་འོང་དེ་བཞི་པ་ཉིན་ལ་ཁོ་ཚོ་བཞི་པ་སྒོ་རྒྱག་གོ་རང་། གསུམ་པ་སོགས་ཀྱི་ཁ་ལག་ཟ་ཟ་ནས་ཁ་ལག་ཡོད་མ་རེད་ད་གྲོགས་ཡོད་ཏོག་དེ་ཤི། ད་ག་སི་མེག་ཌོ་ཡ་ལའིཊ་ཚ་བོ་རོ་ཅིག་ཟ་ཡང་བ་ནི་རྗེས་ལ་ཡང་དགོང་དག་ཕར་ནང་ཁ་ལག་ཟ་བ་ར། So yeah. McDonald's only ད། དོ་ཆེ་ཆུ་ཏེ་ཤོག་ཡ། ཨོ་ད་ནང་ལས་གཉིས་དང་གསུམ་སོ་གཉིས་རེད་ཤག་ཕོན་ཆག་ཆེན་པ། ངའི་བར་གར་ཡང་ཧའོ་ཡ་ནང་ལོགས་ལ་འདི་ཡོད་མ་རེད། གི་ཀུ་ཤུ་མེད་སྐྱོ་ཅིག་ཡ། སོང་ང་ད་ལྟ་དེ་ལ་ངས་ཅིག་ཨ་ཕོ་ཀ་དེ་འཚོལ་འདོད་དེ་ཡིན། ཨ་ཕོ་ཀ་བྱས་ནི་སྒོ་ང་འགྲོ་ཅིག་བཟོས་ཡིན་ཡ། ཅི་ཡ་གཉིས་ཀྱི་སྟོན་ངོ་ར་དང་པོ་གཉིས་ལ་གར་དུ་ལྟ་བ་ལ་ཞུ་ཆེན་པོ་བཟོས་ནས་བཀྲ་ཤིས་གང་ཞིག་ངེད་ཀྱི་མེ་ནུ་དེ་ལ་སྒོར་མོ་ལྔ་དང་ག་ཚོད་ཅིག་སྟེར་ཡིན་ག་ལ་ན། ཝང་ཇུས། ཀོ་ཀ་དེ་གི་ཁ་ཤོག་ར། ཨ་ནི། ཁ་ར་ངས་འདི་ནང་ལོགས་ལ་ཨའི་སི་ཀྲིམ་གནང་ཡོད་པ་འོང་བྱས་ནས། ཨའི་སི་ཀྲིམ་བྱས། འདི་ན། ངེད་ཀྱི་ཕ་རེན་ཆི་ཕ་རའི་སི་ཡ་འདི་འདི་ནས། པོ་ཊེ་ཊོ་ལ་ཡ་ཅིག་ཡོང་འདི་ནས་ཡ། འདི་དེ་སྟེ་ཤག་ར། འདི་བར་གར་བར་གར་ན་ཁྱེད་ཀུ་ཆོ་མ་ད། སོ་སི་ད། ཨོ། ཕ་རེན་ཆི་ཕ་རའི་སི་ན་པེ་རི་པེ་རི་ད་ཡི་ར། And then ངེད་ཀྱི་བར་གར་ནང་ལོགས་ལ་དེ་ཨ་བོ་ཀ་དང་སྒོ་ང་སོན་པ། སོ་འོང་འདི་ལྟ་བ་ར་ཨའི་སི་ཀྲིམ་དེ་སྤ་ཆ། དེ་ད། ཨེ་ན་འདྲེས་བཞག་ད་དེ། སྒོ་ང་དང་། སྒོ་ང་དེ་འདྲེས་བཞག་འདི་ག་ལ་ཨ་བོ་ཀ་འདྲེས་བཞག་ད། ཝེཇ་བར་གར། ཚེ་ཚང་བ་དེ་ན་ལོ། ཨེ་འདྲེས་བཞག་ང་དང་ཤོང་ཞིག་ཨ་བོ་ཀ་སོ་ཞིམ་པོ་ཞིག་མི་འདུག་མར་ལ་ཞག་རྩི་བྲོ་རུ་ཞིག་ཟ་དེ་ར། བྲོ་བ་མེད་རྒྱུ་རུ་བྱས་ནས་ཞིམ་པོ་གཟུགས་པོ་ལ་ཡག་པོ་ལས་ད། ཨ་རེ་བ་རི། Good. ད་རིང་ཡང་ང་ཡང་པ་ལེ་རོ་ཞིག་འགྲོ་ཡ་ལ་ས་མིའུ་ཛིག་ག་ཅི་པ་ལེ་འགྲོ་ཞིག་ཏུ། དང་པོ་ཏུ་འགྲོ་ཡ་འགྲོ་ས་ད་རིང་ཅི་ག་ཏོ་རོ་ཕྱིན་ད། ནང་ལོགས་ཞུ་ཞུ་ནི་མི་འདུག་ཡ། རོ་ཡལ་ཕེ་མི་ལི་ཡ་རོ་ཡལ་པ་ལེ་འགྲོ་ཚར་རམ། འདི་ལས་ནི་སྐྱོ་བ་འགྲོ་ཞིག་ཏུ། ཨར་ཀི་ཊེག་དེ་ཡ་སུ་རེད་ཤག་ལབ་ན། གོ་དི་ག་ཅི་དགེ་རྒན་འགྲོ་རེད་ཤག་ད་འགྲོ་ག་མ་འགྲོ་སོང་ད་འགྲོ་ཡ་ཉོབ་ཉེ་འགྲོ་བྱས་ཤག་སྒོར་མོ་20་ལ་ག་འཕྲོ་བརླག་བཏང་ན་ཧ་ཅང་འོར་སོང་། ཡ། ཨ་ནི་ད་རིང་ང་ཅི་བི་ཌི་ཡོ་ཡ་རེ་རོ་ཡིན་ས་ལས་ཅ། འདི་ནེག་སི་ང་ཏིས་ལྟད་མོ་བལྟས་ར། འགྲོ་བསྡད་ཏིས་ལོ། ང་རྗེས་ལ་ཁོང་ཚོ་སྤུན་ཀྱག་དམ་འགྲོ་ཡིན། ངའི་ཕ་ལ་ཁ་ལག་ཟ་གི་ཚོ་བི་ཌི་ཡོ་ལྟ་འོ་ར། ནི་ཡང་ནི་ད་རིང་ངའི་ཨ་མ་གི་བི་ལོག་བཟོས་ཡོད་རེད། ཁ་ལ་ན། སང་ཉིན་ངས་ཁྱོད་ཚོ་ལ་ཡ་ཨ་མ་ཅིག་བི་ལོག་སྟོན་འོ་ལ། ཨ་མ་ངའི་ཕ་བི་ལོག་བཟོས་ཡ་ལན་པ་ཉི་མ་གཅིག་རིང་ང་། ངས་ཁ་ཅིག་ཡུ་ཊུབ་དེ་ཨ་མ་ལ། ངས་ཁ་ལ་ན་ང་ཕ་རྗེས་ལ་འགྲོ་ན་རུ་དང་ང་ཡ་ཁྱོད་ཚོ་ལ་ཕ་གི་ལ་ང་བི་ཌི་ཡོ་རྒྱག་དེ་དུས་ཚོད་ར་ཡིན་མར་བསམ་སོང་ཡ་སང་ཉིན། ནི་སོ་སོ་མོ་མེན་ལ་དེ་ར་སོ་ངའི་ཨ་མ་ལ་ཉི་མ་མ་ཆེ་ཡོད་དོན་དག་ལ་ང་ར་ཡ་ཁྱོད་ཚོ་དོན་དག་ལ་ཡ་རྗེས་ཡ་ཁ་ལ་གེབ་མེད་སྐྱོ་ཆེ་ང་ར་ཡ་ཌེ་ལི་བི་ལོག་ཀམ་པི་ལིཊ་བྱས། ངའི་ཨ་མ་ལ་བི་ཌི་ཡོ་ཀུ་ཅུ་ཀུ་ཅུ་ཨ་མ་དང་པོ་ཡིན་བཟོས་ཡག་པོ་མེད་ལ་ས་ཡ། ཀུ་ཅུ་ཀུ་ཅུ་ད་རིང་ཉི་མ་འགྲོ་གི་འདུག་བི་ལོག་བཟོས་འདུག་ཀུ་ཅུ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 ་ལན་པ། ད་ཡ་ཡ་ལ་ས། ང་ཁྱོད་ཚོ་སེང་ཡོང་ད་ལ། ང་ཡ་ས་ཚང་གི་ཡ་ཁ་ལག་ཟ་སོང་ཤི་ས། གཟུགས་པོ་ཆུབ་ཤོས་ཤིག་ཡ་མ་གོ་ད་བཀྲུས་མེད་ཡ། ཨ་ནི། ཏེས་ཅི་ལྟད་མོ་བལྟས་བལྟས་བྱས་ནས་གཉིད་ཤོར་ཤག་ད་6་པ་ཟིན་རོ་ཟིན་རོ་འགྲོ་ཤི་འདུག་ཞི་མ་ང་5་ཆ་ཟིན་ཁྱོང་སོང་ས། 6་པ་ཟིན་རོ་དེ་ད་འཕྲོད་དེ་ཡ། འདི་གར་བིས་ཀིཊ་རེད་འགྲོ། མངར་མོ་མངར་མོ་མི་འདུག་ཡག་པོ་དང་། ཅིས་མར་འདུག་འདི། མ་རེད། ཀྲིམ་མ་རེད་འདི། ཝེ་ནི་ལ་ནོ་མངར་མོ་མངར་མོ་འགྲོ། བཟོས་སྐྱོར་འདི་ཀྲིམ་ཀྲིམ་འགྲོ་ཡོད། འདི་ལ་ཆ་ཡ་ཆ་ན་ཚོ་ཚོ་བན་ཅི་ཡ་འོ་ནི་བན་ཁྲོ་ལི་འདུག་ཡ། མ་མོ་རི་གང་ལ་ཆུ་སྐྱོར་རོ་ད།